ཧེ་ལོ། རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་འདི་ནང་ང་ཚོ་ག་རེ་སྟོན་གྱི་ཡིན་ལབ་ན། ངས་འདི་ལ་HTTPS་གི་སེར་ཊི་ཕི་ཀེཊ་དང་ཚང་མ་ནང་ལོགས་བླུགས་ཡས་བླུགས་ཡོད། དེ་ལས་ཡིན་ནའི་ལས་ག་རེ་ལབ་དགོས་རེད། ཁོ་རང་འགུལ་ངང་ནས་HTTPS་ག་མ་འགྲོ་བའི་ཤོག་ཁོ་HTTP་ག་བསྡད་ཀྱི་འདུག་ད་གལ་སྲིད་འདི་ཁྱེད་རང་ལ་དཀའ་ངལ་གཅིག་པ་གཅིག་རྐྱང་ཡོད་ན། དཔེ་ཆ་བཞག་ན་ད་ངས་ཀྱི་HTTPS་ལབ་ན་ང་རང་གི་ག་རེ་ལབ་དགོས་རེད། སླེབས་ནས་འགྲོ་བ་ཡིན་ན། ཨ་ནི་ཁོ་ཏག་ཏག་ལས་ཤོར་ར་ག་རེ་ལབ་དགོས་རེད། tsha.net་བྱས་འདུག་འགྲོ་དུས་ཙམ་པ་ལ་ཡ་ཨང་ཁོ་དེ་HTTPS་འདུག་སླེབས་ཀྱི་འདུག་ཡིན་ནའི་ད་ད་རེས་འདི་ན་ང་ཚོ་ཁོ་འདི་ནང་ལ་རང་འགུལ་གྱིས་མ་འགྲོ་བ་བྱས་ཁོ་འདུག་ཁར་བསྡད་ཤོར་ར། འདི་རང་འགུལ་གྱིས་འགྲོ་བཅུག་ཡས་ལ་ཐབས་ཤེས་ག་རེ་རེད་ལབ་ན། ང་ཚོ་ཐོག་མ་དེ་ལ་ཡ་ཁྱེད་རང་གི་cPanel་ནང་ལོགས་འཛུལ། cPanel་ནང་ལ་འཛུལ་ཚར་བ་དང་ཨ་ནི་ཁྱེད་རང་གི་public.html་ནང་འཛུལ། དེ་ནས་དེའི་ནང་ལོགས་ལ་ཡ་སྤྱིར་བཏང་འདི་htaccess་ལབ་ཤོར་འདི་འདུག་མཐོང་གི་མ་རེད། མཐོང་ཡ་ཆེད་དུ་དེ་setting་ནང་འགྲོ། འདི་ནང་show hidden file་བྱས། Hidden file་ཚང་མ་ལ་ཡ་འདི་ཡོད་རེད། མདུན་ལ་ཡ་dot་མདུན་ལ་ཡ་ཚེག་ཆུང་ཆུང་ཞིག་ཡོད་རེད། ང་ཚོ་འདི་བཟོས་ད་ལྟ་འདི་ནང་དེ་ཚེག་ཆུང་ཆུང་ཞིག་འདུག་འདི་ཐམས་ཅད་ཡོད་མ་རེད། ད་ད་ལྟ་འདི་ལ་edit་ནང་འགྲོ། འདི་ལ་ང་ཚོ་ཨ་ར་སི་མོ་སི་ནས་code་མོ་སི་ནས་ཆུང་ཆུང་ཞིག་དགོས་རེད། ད་དོན་ཚང་མ་རྣམ་པ་ལྷན་རྒྱས་ཚང་མ་མ་མཁྱེན་ན་འགྲིག་གི་རེད། དོན་ཚང་མ་ངས་ཞིབ་ཕྲ་བླུག་རྒྱུ་ཤོར་ར། ད་འདི་ལ་ཡ་ངེད་ཀྱི་code་ཆུང་ཆུང་འདི་བླུག་རེད། འདི་ས་ཆ་ག་པར་བཞག་དགོས་རེད་ལབ་ཡིན་ན། རྣམ་པ་ལྷན་རྒྱས་ཚང་མ་ལ་འདི་དཀའ་ངལ་འཕྲད་ཀྱི་མ་རེད། ག་རེ་ལབ་དགོས་རེད། ཁྱེད་རང་ཚོ་ལ་ཡ་འདི་གཅིག་པོ་མ་གཏོགས་ཐོན་གྱི་མ་རེད། གཞན་པ་དེ་ཚོ་ཐོན་གྱི་མ་རེད། གཞན་པ་དེ་ཚང་མ་འདི་advanced་འདྲ་བོ་བྱས། ཨ་ནི་དེ་འདི་བཀག་ཡ་འདྲ་བོ་ད་འདི་ཡག་པོ་འདི་ཡོད་རེད། དེ་ནང་ལ། འདི་on་ལབ་ཤོར་ར། on་ལབ་ཡ་འདི་ནང་འཛུལ། འདི་ལ་ཁྱེད་རང་གིས་འདི་paste་བྱས་བཞག་ན་འགྲིག་གི་རེད། མར་ནང་ལོགས་བླུགས། save་འདི་བྱེད་ཀྱི་ར། ཉར་ཚགས་བྱེད་ཀྱི་ར། ད་ད་ཅི་འདི་ལ་ཡ་འདུག་སེ་མེད་དུས་ཙམ་པ་ཁྱེད་རང་གིས་འདི་ལ་ཡ་འགོ་ནས་ག་རེ་ལབ་དགོས་རེད། ཡང་བསྐྱར་ཞིག་བླུག་རྒྱུ་ཞིག་བརྒྱབ་ན་འདི་HTTPS་སླེབས་ཀྱི་འདུག་སླེབས་བྱས། ད་འདི་ནས་ང་ཡང་བསྐྱར་འགོ་ནས་འདི་ལ་ཡ་ཚོད་ལྟ་བྱེད་ན། tshacontrol.net་བྱས། ཨ་ནི་ཁོ་རང་རང་འགུལ་ངང་ནས་འདི་ལ་ཡ་འདི་སླེབས་ལོག་ད་ཏག་ཏག་སླེབས་སོང་། འོ་འདུག་སེ་བྱས་བྱས་འདི་རང་འགུལ་གྱི་སླེབས་སྟངས་སྐོར་ལ་ཡ་རོབ་ཙམ་ཞུས་ཡིན། རྣམ་པ་ལྷན་རྒྱས་ཚང་མ་ང་ཚོ་ལེ་ཚན་རྗེས་མའི་ནང་མུ་མཐུད་མཇལ་ཆོག་ཞིག